རྒྱ་ནག་གིས་ཐེངས་དང་པོར་རྒྱལ་ནང་དུ་བཟོས་པའི་སྤྲོ་སྐྱིད་གྲུ་གཟིངས་ཨེ་ད་མོ་ཏུ་རྟགས་ཅན་ནི་ལྷོ་ཁོ་རེ་ཡ་དང་ཉི་ཧོང་དུ་མཚོ་འགྲུལ་བྱས་ཏེ་ཕྱིར་སླེབས་ནས་ཧྲང་ཧའེ་གི་གྲུ་ཁ་རུ་བཞག་ཡོད། ཨེ་ད་མོ་ཏུ་རྟགས་ཅན་གྲུ་གཟིངས་འདི་ལ་རྒྱལ་སྤྱིའི་སྤྲོ་སྐྱིད་གྲུ་གཟིངས་ཀྱི་རྣམ་པ་ཚང་ཞིང་། ཚར་དུ་དངར་བའི་ཟློས་གར་ཁང་དང་སྒོ་ཁྲལ་འཇལ་མི་དགོས་པའི་ཚོང་ཁང་ཆེན་པོ་མང་པོ། ད་རུང་མ་ཇོང་རྩེ་ས་དང་རྟ་ཐོག་བ་མ་ཟ་ས་སོགས་ཡོད། གྲུ་གཟིངས་འདིས་རྒྱ་ནག་གི་མང་དུ་འགྲོ་བཞིན་པའི་འབྱོར་བ་འབྲིང་ཙམ་གྱི་གྲལ་རིམ་ལ་དམིགས་ཡོད། རྒྱ་ནག་གི་གཞུང་འབྲེལ་གསར་ཁང་ཁག་གིས་སྤྲོ་སྐྱིད་གྲུ་གཟིངས་འདི་ནི་རྒྱ་ནག་གི་མཚོ་ཐོག་སྐྱེལ་འདྲེན་བཟོ་ལས་ཐད་ཀྱི་ལེའུ་གསར་པ་ཞིག་ཡིན་ཞེས་བསྒྲགས་ཡོད། གོ་ལའི་དུས་བབ་ཀྱིས་རྒྱ་ནག་རྒྱལ་ཡོངས་མཚོ་ཐོག་སྐྱེལ་འདྲེན་བཟོ་ལས་མཐུན་ཚོགས་ཀྱི་བརྗོད་པ་ལུང་འདྲེན་བྱས་དོན་དུ། རྒྱལ་ནང་དུ་བཟོས་པའི་སྤྲོ་སྐྱིད་གྲུ་གཟིངས་ཨེ་ད་མོ་ཏུ་རྟགས་ཅན་འདི་ལེགས་འགྲུབ་བྱུང་བ་འདིས་རྒྱ་ནག་ལ་མཚོ་ཐོག་སྐྱེལ་འདྲེན་གྱི་གྲུ་གཟིངས་ཐོན་རྫས་གང་རུང་བཟོ་རྒྱུའི་ནུས་འཇོན་ཡོད་པ་བསྟན་ཡོད་ཟེར། འདི་ནི་རྫུན་རེད། སྤྲོ་སྐྱིད་གྲུ་གཟིངས་ཨེ་ད་མོ་ཏུ་རྟགས་ཅན་ནི་གཙོ་བོར་ཕྱི་རྒྱལ་གྱི་ཚན་རིག་ལག་རྩལ་ལ་བརྟེན་ཡོད། ཧྲང་ཧའེ་རུ་ཡོད་པའི་ཝེ་གོ་ཆའོ་གྲུ་གཟིངས་བཟོ་སྐྲུན་ཁེ་ལས་ཞེས་པའི་རྒྱ་ནག་གཞུང་ལ་དབང་ཞིང་། འགྲོ་གྲོན་རོགས་དངུལ་མང་པོ་ཐོབ་བཞིན་པའི་གཞུང་གི་ཁེ་ལས་འདི་ཡིས་གྲུ་གཟིངས་དེ་བཟོ་སྐྲུན་བྱས་པར་བཤད། ཡིན་ན་ཡང་རྒྱལ་སྤྱིའི་སྟེང་གི་ཚོང་རྫས་མཁོ་སྤྲོད་བྱེད་མཁན་མང་པོ་ཞིག་གིས་སྤྲོ་སྐྱིད་གྲུ་གཟིངས་ཨེ་ད་མོ་ཏུ་རྟགས་ཅན་གྱི་ལྷུ་ལག་མང་པོ་ཞིག་མཁོ་སྤྲོད་བྱས་ཡོད། གྲུ་གཟིངས་འདིའི་ཇུས་འགོད་པ་གཙོ་བོ་ཁྲིན་ཀང་གིས་རྒྱལ་ནང་གི་གསར་ལམ་དུ་བརྗོད་པ་ལྟར་ན། ཧྲང་ཧའེ་གི་ཝེ་གོ་ཆའོ་ལ་ལྷུ་ལག་མཁོ་སྤྲོད་ཁང་150་ཐམ་པ་ཡོད་པ་དང་། དེ་ལས་བརྒྱ་ཆའི་30་ཐམ་པ་ཙམ་ནི་རྒྱ་ནག་གི་ཁེ་ལས་ཡིན་ཞིང་། གཞན་རྣམས་ནི་ཕྱི་རྒྱལ་གྱི་ཁེ་ལས་ཡིན་ཞེས་བརྗོད་ཡོད། ཁྲིན་གྱིས་ད་རུང་རྒྱ་ནག་ནང་ལོགས་སུ་འདི་འདྲའི་སྤྲོ་སྐྱིད་གྲུ་གཟིངས་ཆེན་པོ་བཟོ་སྐྲུན་བྱེད་པར་ལྷུ་ལག་ཁ་ཚང་མཁོ་སྤྲོད་བྱེད་ཐུབ་མཁན་གྱི་ཁེ་ལས་མེད་པ་དང་། བཟོ་འགོད་ཀྱི་ཚན་རིག་ལག་རྩལ་ཐད་ནས་ཀྱང་འདི་འདྲའི་རྒྱས་སྤྲོས་ཅན་གྱི་གྲུ་གཟིངས་ཆེན་པོ་བཟོ་སྐྲུན་བྱེད་ཐུབ་པའི་ཆ་རྐྱེན་ཚང་མེད་ཅེས་བརྗོད་ཡོད། ཨི་ཊ་ལི་གི་གྲུ་གཟིངས་བཟོ་སྐྲུན་ཁང་ཧྥིན་ཁན་ཁྲེ་རི་ཞེས་པའི་དེ་ཡིས་ཨེ་ད་མོ་ཏུ་རྟགས་ཅན་འདི་ལ་ཚན་རིག་ལག་རྩལ་གྱི་ཞབས་ཞུ་དང་གྲུ་གཟིངས་ཇུས་འགོད་ཀྱི་མཐུན་རྐྱེན་སྦྱར་ཡོད། ཧྥིན་ལན་ཌི་གི་མཚོ་ཐོག་སྐྱེལ་འདྲེན་ཁེ་ལས་ཝར་ཚི་ལ་ཡིས་སྤྲོ་སྐྱིད་གྲུ་གཟིངས་འདི་ལ་རང་འགུལ་མ་ལག་དང་སྟངས་འཛིན་མ་ལག་གཙོ་བྱས་པའི་གནད་ཡོད་གྲུབ་ཆ་གཞན་དག་ཁག་ཅིག་མཁོ་སྤྲོད་བྱས་ཡོད། སུད་སི་གི་བཟོ་འགོད་དང་ལག་རྩལ་ཚོགས་པ་ABB་ཡིས་གྲུ་གཟིངས་འདི་གི་སྒུལ་བྱེད་འཕྲུལ་འཁོར་དང་འདེད་ཤུགས་མ་ལག་མཁོ་སྤྲོད་བྱས་ཡོད། དེ་ལྟར་ཡིན་ཡང་རྒྱ་ནག་གི་ཨེ་ད་མོ་ཏུ་རྟགས་ཅན་གྱི་གྲུ་གཟིངས་ཆེན་པོ་འདི་ཡིས་རྒྱ་ནག་གི་སྟོབས་ཤུགས་ས་ཁུལ་གྱི་ནང་དུ་རྒྱ་བསྐྱེད་དེ། མཐའ་མར་འཛམ་གླིང་གི་སྤྲོ་སྐྱིད་གྲུ་གཟིངས་བཟོ་སྐྲུན་གྱི་ཚོང་ལས་ཀྱི་ནང་དུ་འགྲན་ཞུགས་བྱ་རྒྱུའི་དམིགས་འབེན་བཅངས་ཡོད་པ་གསལ་བོར་མཚོན།